ཡ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་སྟོབས་རྒྱལ། ད་ལྟའི་ཆ་ལ་ཡ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་། Tibetan Career Center གི་ནང་ལོགས་ལ་ཡ་ནི་མེན་ཊོར་གྱི་ལས་གནས་དེའི་གི་ཐོག་ལ་ཡ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ལས་ཀ་བྱེད་བྱས་ནས་ཟླ་བ་5་ལྷག་ཅིག་འགྲོ་བསྡད་ཀྱི་འདུག་ད་མེན་ཊོར་བཤད་ཡོང་དུས་ང་རང་ཚོ་བོད་སྐད་ནང་ལོགས་ལ་ཡ་ཅིག་ཡུན་རིང་གི་ལམ་སྟོན་དེ་འདྲའི་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་འདུག་ཅེས་ངས་ཞུ་གི་ཡོད། ད་དེ་རིང་ངས་དེ་ལ་ཡ་བརྙན་ཐུང་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་ལས་གནས་གསར་བ་ཅིག་འགོ་བཙུགས་གནང་བ་རེད། ད་ག་ནང་བཞིན་ད་དེ་འདྲའི་འགོ་བཙུགས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་གལ་ཆེན་པོ་ཅིག་བརྩིས་བྱས་ནས་ཅིག་དགོས་མཁོ་ཞིག་མཐོང་བྱས་ནས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་ལས་གནས་ཅིག་འགོ་བཙུགས་གནང་བ་རེད། བྱས་ཙང་དེ་ཨ་ནི་ཅིག་ལས་གནས་དེའི་གི་ཐོག་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ཨ་ནི་ཅིག་གོ་རྟོགས་གང་མང་མང་སྤེལ་ཡ། ད་ག་ནང་བཞིན་གྱི་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་ཨ་ནི་ཅིག་ལས་གནས་དེའི་གི་འགན་ཁུར་ག་རེ་ཆགས་ཀྱི་ཡོད་མེད། དེའི་གི་ད་ག་ལབ་དགོས་རེད། ལས་ཀའི་གི་ངོ་བོ་དེ་ག་རེ་ཆགས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཅིག་མེན་ཊོར་གྱི་ལས་གནས་དེའི་བརྒྱུད་བྱས་ནས་ང་རང་ཚོ་བོད་པའི་གཞོན་སྐྱེས་ལ་ཡ་རོགས་པ་ག་རེ་བྱེད་ཐུབ་ཀྱི་ཡོད་མེད། དེའི་གི་ཐོག་ལ་ཡ་ཨ་ནི་ཅིག་བརྙན་ཐུང་བཟོ་ཡ་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་ཅིག་ད་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཅིག་དགོས་མཁོ་ཞིག་དང་གལ་ཆེན་པོ་ཅིག་བརྩིས་བྱས་ནས་ཨ་ནི་ཅིག་མེན་ཊོར་གྱི་ལས་གནས་ཅིག་གསར་པ་བཟོས་ཡོད་རེད། བྱས་ཙང་ཨ་ནི་འདི་ལ་ཡ་འགན་ཅིག་སྤྲད་བྱས་ནས་དེ་འདྲའི་གི་ཨ་ནི་ཅིག་འཆར་གཞི་ཅིག་བཏིང་བྱས་ནས་ཨ་ནི་ལས་གནས་ཅིག་གསར་པ་བཟོས་ཡོད་དུས་ཙམ་པ་ལ་ཡ་ལས་གནས་འདི་བརྒྱུད་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁེ་ཕན་ག་རེ་ཡོད་མེད། དེ་འདྲའི་ཅིག་ཨ་ནི་ཅིག་འཆར་གཞི་བཏིང་བྱས་ནས་དེ་རིང་ངས་བརྙན་ཐུང་བཟོ་ཡ་གི་དགོས་པ་རྒྱུ་མཚན་ད་ག་རང་ཆགས་བསྡད་ཀྱི་འདུག་ལགས་སོ། ད་སྤྱིར་བཏང་བོད་མིའི་མདུན་ལམ་སློབ་སྟོན་ཁང་ད་ཡོངས་གྲགས་ Tibetan Career Center དེ་གི་ནང་ལོགས་ལ་ཡ་རྩ་བའི་ལས་བྱེད་ཅིག་མདུན་ལམ་པ། ད་ག་ནང་བཞིན་གྱི་གློག་ཀླད་ཀྱི་དགེ་རྒན། ད་ག་ནང་བཞིན་གྱི་སྐྲ་བཟོའི་དགེ་རྒན་འདུག་བྱས་ནས་ཡོད་བསྡད་པ་ཞིག་རེད། ཨ་ནི་ཁོང་ཚོ་འདི་གས་ཀྱི་དེ་སྔོན་ཅིག་ལས་ཀ་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཅིག་བོད་པའི་གཞོན་སྐྱེས་དང་ཅིག་དངོས་སུ་འཕྲད་བྱས་ནས་ཅིག་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་ད་ལྟའི་ང་རང་ཚོ་བོད་པའི་གི་གཞོན་སྐྱེས་རེད། ཅིག་ཁོང་ཚོ་འདི་གས་ཀྱི་ཨ་ནི་ཅིག་བསམ་བློའི་གི་གནས་ཚད་རེད། ད་ག་ནང་བཞིན་དཀའ་ངལ་རེད། གནས་བབ་དང་འདི་གས་ལ་ཡ་བརྟེན་བྱས་ནས་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་ཡ་ཅིག་མེན་ཊོར་གྱི་ལས་གནས་ཅིག་དགོས་ཡོད་པའི་གི་ཨ་ནི་ཅིག་གནས་སྟངས་ཅིག་ཆགས་བྱས་ནས་བཟོས་པ་རེད་བྱས་ནས་འདི་ཞུ་འདོད་བྱུང་། ད་སྤྱིར་བཏང་བོད་མིའི་མདུན་ལམ་སློབ་སྟོན་ཁང་བཤད་ཡོང་དུས་ཙམ་པ་ལ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཅིག་དམིགས་བསལ་གྱི་ཤུགས་རྒྱབ་ས་ཅིག་འཆར་གཞི་བཏིང་ས་ཅིག་ག་ལབ་དགོས་རེད། ད་གཞི་བཞག་ས་དེ་ང་རང་ཚོ་བོད་པའི་གཞོན་སྐྱེས། གཞོན་སྐྱེས་ནང་ལོགས་ནས་ཡིན་པ་ཡིན་ནའི་ཅིག་སློབ་གྲྭ་མཐར་མ་སོན་པ། ད་ག་ནང་བཞིན་གྱི་སློབ་གྲྭའི་གི་སློབ་སྦྱོང་བྱེད་ཡ་གི་གོ་སྐབས་མ་ཐོབ་པ། ད་ག་ནང་བཞིན་གྱི་མཐོ་སློབ་མཐར་མ་སོན་པ། མཐོ་སློབ་ལ་ཡ་ཨ་ནི་ཅིག་གོ་སྐབས་མ་རག་པའི་གི་སློབ་མ་དེ་གས་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་རྩ་བའི་ཁོང་ཚོ་ཨ་ནི་ཁོང་ཚོ་དེ་གས་དེ་ཤེས་རིག་སློབ་སྦྱོང་གི་ངོས་ནས་ཅིག་ཨ་ནི་ཅིག་ལ་མདུན་ལམ་བསྐྲུན་ཐུབ་པ། མདུན་ལམ་བསྐྲུན་ཐུབ་མེད་པ་ཡིན་པ་ཡིན་ནའི་ཁོང་ཚོ་དེ་གས་ལ་ཡ་ལས་རིགས་སློབ་སྦྱོང་གི་བརྒྱུད་ནས་ཅིག་མདུན་ལམ་ཅིག་བསྐྲུན་ཐུབ་ཀྱི་རེད་པས་ལབ་རྒྱུ་ར་དེ་འདྲའི་འདྲ་བོ་ཅིག་འཆར་གཞི་བཏིང་བྱས་ནས་ད་ལས་རིགས་སློབ་སྦྱོང་གི་ཐོག་ནས་ཅིག་མདུན་ལམ་ཅིག་བསྐྲུན་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་སློབ་མ་དེ་གས་ལ་ཡ་ཅིག་ལམ་སྟོན་བྱེད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ལས་རིགས་སློབ་སྦྱོང་གི་སྦྱོང་བརྡར་བྱེད་ས་གི་ཨ་ནི་ཅིག་སེན་ཊར་དེ་གས་དེ་ངོ་སྤྲོད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་TCC ཁོ་རང་རྡ་རམ་ས་ལ་TCC ཁོ་རང་གི་ནང་ལོགས་ལ་ཡ་ཅིག་སྐྲ་བཟོ་སྟངས་རེད། དེ་གས་ཀྱི་སྦྱང་ཡ་གི་མཐུན་འགྱུར་སྦྱར་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་གློག་ཀླད་སྦྱང་ཡ་གི་དེ་གས་ཀྱི་མཐུན་འགྱུར་སྦྱར་ཡ་རེད། ད་ག་ནང་བཞིན་དེ་འདྲའི་གི་ད་ཅིག་རོགས་རམ་གནང་བསྡད་ཡ་དེ་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ངོ་བོ་གཙོ་བོ་དེ་ཆགས་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། ད་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་མེན་ཊོར་གྱི་ལས་གནས་གསར་བ་དེ་འགོ་བཙུགས་དགོས་ཡ་དེ་དགོས་པ་རྒྱུ་མཚན་ད་ག་རང་ཆགས་བསྡད་ཀྱི་འདུག་ང་རང་ཚོ་བོད་པའི་གི་གཞོན་སྐྱེས་སློབ་གྲྭ་མཐར་མ་སོན་པ་ཁོང་ཚོ་དེ་གས་ལ་ཡ་ཅིག་ hand holding support ཟེར་བ་ར་ད་ཅིག་རྒྱུན་རིང་པོ་ཅིག་ཁོང་ཚོ་ལ་ཡ་ལམ་སྟོན་ཅིག་བྱེད་མཁན་གྱི་མི་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་མེན་ཊོར་གྱི་ལས་གནས་གསར་བ་བཟོས་པ་རེད། ད་ངས་ཞུ་འདོད་ག་རེ་བྱུང་ཞུས་པ་ཡིན་ན། གཙོ་བོ་དེ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་ལས་གནས་གསར་བ་བཟོས་བྱས་ནས་ལས་གནས་དེ་བརྒྱུད་བྱས་ནས་ལས་ཀ་དེའི་གི་ངོ་བོ་ག་རེ་ཆགས་ཀྱི་འདུག་ལས་གནས་དེའི་གི་ལ་ཡ་ཨ་ནི་ཅིག་འགན་ཁུར་ག་རེ་ཆགས་ཀྱི་འདུག་ལས་གནས་དེ་བརྒྱུད་བྱས་ནས་ཨ་ནི་ཅིག་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ བོད་པའི་གཞོན་སྐྱེས་ནང་ལོགས་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་བྱས་དེའི་གི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཆགས་བསྡད་ཀྱི་འདུག་སྤྱིར་བཏང་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་འགན་ཁུར་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་གཞོན་སྐྱེས་ཅིག་སློབ་གྲྭ་མཐར་མ་སོན་པ། མཐོ་སློབ་མཐར་མ་སོན་པ་ཅིག་དེ་གས་ཀྱི་གོ་སྐབས་མ་རག་པ་དེ་གས་དེ་ལ་ཡ་ཨ་ནི་སི་ཀིལ་ཊེ་རེ་ནིང་ཟེར་ར་ད། ལས་རིགས་སློབ་སྦྱོང་གི་ཐོག་ནས་ཁོང་ཚོ་དེ་གས་ལ་ཡ་མདུན་ལམ་ཅིག་བསྐྲུན་ཐུབ་ཀྱི་རེད་པས་ལབ་ཡ་ཞུ་ར། དེ་འདྲའི་གི་གནས་སྟངས་ཅིག་གི་ངོས་ནས་ཨ་ནི་ཅིག་རོགས་རམ་བྱེད་དེ་ཡ། ད་ག་ནང་བཞིན་ད་ལྟ་བར་དུ་ཡིན་ནའི་ཅིག་ད་ང་རང་ཚོ་ཅིག་ག་ལབ་རེད། སི་ཀིལ་ཊེ་རེ་ནིང་སེན་ཊར་མང་པོ་ཞིག་ཡོད་རེད། ཨ་ནི་ང་ཚོ་ད་ལྟ་རྡ་རམ་ས་ལ་TCC་ཁོ་རང་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་སི་ཀིལ་ཊེ་རེ་ནིང་སྐྲ་བཟོ་སྐྲ་གི་ཐོག་ལ་ཡ་སློབ་སྦྱོང་བྱེད་ཡ་རེད། སྦྱོང་བརྡར་གནང་ཡ་རེད། ད་ག་ནང་བཞིན་གློག་ཀླད་ཀྱི་ཐོག་ལ་ཡ་ཨ་ནི་ཅིག་དེ་གས་ཀྱི་ཐོག་ལ་ཡིན་ནའི་ཨ་ནི་ཅིག་ལམ་སྟོན་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་དེ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ཨ་ནི་ཅིག་སློབ་གྲྭ་གི་གོ་སྐབས་མ་ཐོབ་པ། ད་ག་ནང་བཞིན་གྱི་མཐོ་སློབ་ཀྱི་གོ་སྐབས་མ་ཐོབ་པ། ཨ་ནི་ཅིག་ལས་ཀ་མ་བྱེད་བྱས་ནས་ལས་ཀ་གོ་སྐབས་མ་རག་བྱས་ནས་ཨ་ནི་ལྷག་བསྡད་པ་ཅིག་བོད་པའི་གཞོན་སྐྱེས་མང་པོ་ཞེ་དྲག་ཡོད་རེད། ཁོང་ཚོ་དེ་གས་ཡིན་པ་ཡིན་ནའི་ཨ་ནི་ཅིག་ང་ཚོ་ད་བོད་མིའི་མདུན་ལམ་སློབ་སྟོན་ཁང་གི་མེན་ཊོར་གྱི་ཨ་ནི་ཅིག་ཁོང་ཚོ་དེ་གས་དེ་ངོས་འཛིན་བྱས་ནས་ཁོང་ཚོ་དེ་གས་ལ་ཡ་འབྲེལ་བ་གནང་བྱས་ནས་ཨ་ནི་ཅིག་གང་ལྟར་འབྲེལ་བ་གནང་ཐུབ་པ་བྱས་བྱས་ནས་ཨ་ནི་ཅིག་ལས་རིགས་སློབ་སྦྱོང་ཟེར་བ་ར་ད་ང་ཚོ་སི་ཀིལ་ཊེ་རེ་ནིང་དེ་གས་ཀྱི་ཨ་ནི་ཅིག་གོ་སྐབས་གནང་ཡ་རེད། སི་ཀིལ་ཊེ་རེ་ནིང་དེ་གས་ཀྱི་ཨ་ནི་ཅིག་ངོ་སྤྲོད་གནང་ཡ་རེད། དེ་གས་ལ་ཡ་འགྲོ་རྒྱུ་ཅིག་སེམས་ནང་ལོགས་ལ་ཡ་ཅིག་སེམས་འགུལ་ཐེབས་བཅུག་ཡ་རེད། དེ་གས་ཀྱི་ཨ་ནི་ལས་འགན་དེ་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ད་མེན་ཊོར་ཟེར་བ་ར་མེན་ཊོར་གྱི་ལས་འགན་གཙོ་བོ་དེ་ད་རང་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ཨ་ཅིག་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཅིག་སེམས་མ་བདེ་བ་དང་ཨ་ཅིག་ཨི་མོ་ཤི་ནལ་ལི་མེན་ཊ་ལི་ད་དེ་གས་ཀྱི་ཨ་ནི་དཀའ་ངལ་ཡོད་བསྡད་པ་དེ་གས་ལ་ཡ་ཡིན་པ་ཡིན་ནའི་ཨ་ཅིག་རོགས་རམ་བྱེད་ཡ། ཅིག་ཨི་མོ་ཤི་ནལ་སཔོར་ཊི་སྤྲད་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་འབྲེལ་བ་གནང་བྱས་ནས་ཨ་ནི་རོགས་རམ་བྱེད་བསྡད་ཡ་དེ་ཨ་ནི་ད་གཙོ་བོ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཅིག་ལས་བྱེད་དེ་གས་ཀྱི་ཅིག་བསམ་བློ་ཅིག་ཐོངས། ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་ཨ་ནི་ཅིག་བསམ་བློ་ཅིག་ཐོངས་བྱས་ནས་མེན་ཊོར་གྱི་ལས་གནས་གསར་པ་ཅིག་བཟོ་དགོས་ཀྱི་དགོས་པ་རྒྱུ་མཚན་ག་ལབ་རེད། ད་གལ་ཆེན་པོ་ཅིག་མཐོང་བྱས་ནས་བཟོས། བཟོས་པ་ནང་བཞིན་གྱི་ཨ་ནི་མེན་ཊོར་ལ་ཡ་ཨ་ནི་ཅིག་ག་ལབ་རེད། ཅིག་ལས་འགན་འགན་ཁུར་ཨ་ནི་ཅིག་འདི་གས་ཀྱི་ངོ་བོ་ཅིག་བཟོས། བཟོས་པ་ནང་བཞིན་གྱི་ཨ་ནི་ཅིག་མེན་ཊོར་གྱི་ནས་ཨ་ནི་འདི་ལ་ཡ་ལས་ཀ་ཅིག་ཏག་ཏག་སྒྲུབ་ཐུབ། ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་འདི་གས་ལས་ཀ་མ་བྱེད་མཁན་དང་ད་ནི་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་ཁོང་ཚོ་འདི་གས་ཨ་ནི་ཅིག་མེན་ཊོར་དང་འབྲེལ་བ་བྱུང་བྱས་ནས་ཨ་ནི་མཐར་ད་གང་ལྟར་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་པ་འདི་གས་ཡིན་པ་ཡིན་ནའི་ཨ་ནི་ཅིག་སེམས་ཁམས་ཀྱི་དཀའ་ངལ་དང་བྲལ་བའི་གི་གནས་སྟངས་ཅིག་ཆགས། ཅིག་སེམས་ཁམས་ཅིག་བདེ་བོ་འདྲ་བྱུང་ཡ། དེ་གས་ཀྱི་གནས་སྟངས་ཅིག་བྱུང་ཐུབ་པ་ཡིན་ན། དེ་འདྲས་བྱུང་ཐུབ་པ་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ག་ད་ལས་ཀ་མ་བྱས་པ་དང་ཨ་ནི་ཅིག་དེ་འདྲས་ད་ཉི་མ་གང་འཁྱོལ་དང་སྣང་བ་གང་ཤར་བྱས་ནས་བསྡད་བསྡད་པའི་གི་བོད་པའི་གཞོན་སྐྱེས་དེ་གས་དེ་ཨ་ནི་ཅིག་མེན་ཊོར་བརྒྱུད་བྱས་ནས་མེན་ཊོར་གྱི་ལས་གནས་དེ་གི་ཨ་ནི་བརྒྱུད་བྱས་ནས་ཨ་ནི་ཅིག་སི་ཀིལ་ཊེ་རེ་ནིང་འདི་གས་ལ་ཡ་བཏང་ཐུབ་ཡ་རེད། ད་ག་ནང་བཞིན་གྱི་དེ་ལ་ཡ་ད་སི་ཀིལ་ཊེ་རེ་ནིང་འདི་གས་ངོ་སྤྲོད་གནང་ཡ་རེད། ཅིག་སོ་སོའི་མི་ཚེ་ནང་ལོགས་ལ་ཡ་ད་ག་བསྡད་བསྡད་པ་མ་ཡིན་པ་བྱས་ཨ་ནི་ཅིག་སེམས་འགུལ་ཅིག་ཐེབས་བྱས་ནས་སོ་སོའི་ངོས་ནས་ཅིག་བྱེད་དགོས་ཀྱི་འདུག་ད་ལབ་ནས་བསམ་བློ་དེ་འདྲས་ཅིག་རྙེད་ཐུབ་པར་བྱས་ཏེ་མེན་ཊོར་གྱི་ལས་འགན་དེ་འདྲས་ཅིག་ཆགས་ཀྱི་ཡོད་དུས་ལས་ཀ་དེ་བྱེད་ཐུབ་པ་ཡིན་པ་ཡིན་ན་རང་བཞིན་གྱིས་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་ཕན་ཐོགས་ཡ་རེད། ད་ག་ནང་བཞིན་གྱི་མི་སྒེར་སོ་སོ་ལ་ཡ་ད་ག་ལོ་མི་སྒེར་སོ་སོ་ལ་ཕན་ཐོགས་ཡ་དེ་བཤད་མ་དགོས་ཅིག་རེད། དེ་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཚགས་ཚུད་པོ་ཕན་ཐོགས་ཀྱི་རེད་བསམ་ཡ་གི་ཚོར་བ་ཅིག་ཏན་ཏན་སླེབས་སོང་། ལགས་སོ། ཨ་ནི་མཐའ་དོན་ད་གང་ལྟར་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་དེ་ཡིན་གཅིག་མིན་གཅིག་ད་ག་ལབ་རེད། ལས་ཀ་གོ་སྐབས་མ་རག་པ་ཡིན་ནའི་རེད། ད་ག་ནང་བཞིན་ཤེས་རིག་སློབ་སྦྱོང་གི་ཐོག་ནས་ཅིག་རིག་པས་མ་འདང་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གོ་སྐབས་མ་འབྱོར་བ་ཡིན་པ་ཡིན་ནའི་རེད། ཅིག་སེམས་ཁམས་ཀྱི་ངོས་ནས་ཅིག་དཀའ་ངལ་འཕྲད་བྱས་ནས་དེ་གས་ཀྱི་གོ་སྐབས་དེ་གས་དེ་བློས་བཏང་ཤོར་བ་ཡིན། བློས་བཏང་བྱེད་དགོས་གནས་སྟངས་ཆགས་ཡོད་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར། ད་ལྟའི་ཆ་ལ་ཡ་ད་ཉི་མ་གང་འཁྱོལ་དང་དེ་འདྲས་ཅིག་ལྷག་བསྡད་པའི་གི་ཨ་ནི་བོད་པའི་གཞོན་སྐྱེས་ག་འདྲས་ཅིག་ཡོད་པ་ཡིན་ནའི། མི་སུ་འདྲ་ཅིག་ཡིན་པ་ཡིན་ནའི། ཨ་ནི་ཅིག་རྡ་རམ་ས་ལ་Tibetan Career Center་བོད་མིའི་མདུན་ལམ་སློབ་སྟོན་ཁང་ནང་ལོགས་ལ་ཡ་མེན་ཊོར་གྱི་ཨ་ནི་ཅིག་ལས་འགན་འཁྱེར་བསྡད་པའི་གི་ཨ་ནི་ལས་སྣེ་གཅིག་གི་སྒང་ལ་ཡ་མི་གཅིག་ང་བསྡད་ཡོད། བྱས་ཙང་ཁྱེད་རང་གིས་ང་ལ་ཡ་འབྲེལ་བ་ག་དུས་བྱས་པ་ཡིན་པ་ཡིན་ནའི་ཅིག་ང་རང་ངོས་ནས་ཅིག་ལྷག་བསམ་རྣམ་དག་གང་ཐུབ་ཐུབ་ ཅིག་Emotionally ཅིག་གང་ཅིའི་ཐོག་ནས་ད་ཅིག་རོགས་པ་རོགས་རམ་གནང་བསྡད་ཡ་དང་ཅིག་ལམ་སྟོན་གནང་བསྡད་དེ་བྱེད་ཀྱི་ཡིན། ཡིན་གཅིག་མིན་གཅིག་ཁྱེད་རང་ཚོའི་ངོས་ནས་ཅིག་འབྲེལ་བ་གནང་རོགས་གྱིས། འབྲེལ་བ་གནང་ས་དེ་ཡིན་པ་ཡིན་མིན་ནས་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ངོ་དེབ་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ད་YouTube channel ཡོད་རེད། ཨ་ནི་ཅིག་Instagram ལ་ར་ད་དེ་གའི་གི་ནང་ལོགས་ལ་ཡང་འབྲེལ་བ་གནང་ཡོང་པ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཨ་ནི་ཁྱེད་རང་ཚོ་གི་འབྲེལ་བ་གནང་ཐུབ་པ་ཡིན་པ་ཡིན་ན་ངས་དངོས་གནས་ཁེ་ཕན་ཅིག་མཐོང་བསྡད་ཀྱི་ཡོད། ཚང་མས་གང་མང་མང་ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་གསར་པ་བཟོས་བཞག་པའི་གི་མེན་ཊོར་གྱི་ལས་གནས་དེ་གི་ཐོག་ལ་ཡ་གོ་རྟོགས་གང་མང་མང་སྤེལ་བྱས་ནས། ཨ་ནི་ཅིག་དེ་ལ་ཡ་ཨ་ནི་འབྲེལ་བ་གནང་མཁན་རོགས་རམ་སློང་མཁན་གང་མང་མང་ཡོང་བའི་གི་ཨ་ནི་རེ་བ་ཞུ་གི་ཡོད། ཚང་མས་གི་ཨ་ནི་གང་ཐུབ་ཐུབ་གནང་རོགས་བྱེད་ཟེར་ནས་ངས་རེ་སྐུལ་ཡིན། ཨ་ནི་ཐུགས་རྗེ་ཆེ།